ལ་སོགས་པ་སྒྲུབ་པ་དང་ཞེས་པ་འདི་ལ་གཞི་བཞག་ནས་ཕར་ཕྱིན་སྐོར་ཕར་ཕྱིན་དྲུག་སྐོར་བཤད་པའི་སྐབས་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་ཞེས་པ་དེ་བསམ་གཏན་ཐེག་བརྒྱད་ལ་པཱ་ར་མི་ཏཱ་ཞེས་པ་གསུང་གི་ཡོད་རེད། པཱ་ར་མི་ཏཱ་གསུངས་ན་ཕ་རོལ་ཏུ་ཕྱིན་པ། ཕ་རོལ་ཏུ་ཕྱིན་པ་ཞེས་པའི་དོན་ག་རེ་ཟེར་ན། འཁོར་བའི་རྒྱ་མཚོ་ལས་ཕ་རོལ་ཏུ་ཕྱིན་པ། ཡང་ཐེག་པ་ཆེན་པོའི་དབང་དུ་བྱས་ན་སྲིད་ཞི་གཉིས་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་པ་གསུང་གི་ཡོད་རེད། དེ་ཡིན་དུས་སྤྱིར་བཏང་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དང་བཅས་པ་དང་པོ་ལྔ་པོ་དེ་ཁོ་ནས་ཕ་རོལ་ཏུ་ཕྱིན་པ་དེ་ཡོང་ཐུབ་ཀྱི་མ་རེད། ཕ་རོལ་ཏུ་ཕྱིན་པར་བྱེད་པ་ལ་ངེས་པར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོད་པའི་རྒྱུ་མཚན་གྱིས་གཞན་ལྔ་པོ་དེ་ལ་ཡང་ཕ་རོལ་ཏུ་ཕྱིན་པ་ཞེས་པའི་མིང་དུ་ཐོགས་ཀྱི་ཡོད་རེད། དཔེར་ན། འཁོར་གསུམ་མི་དམིགས་པའི་སྦྱིན་པ་རེད། འཁོར་གསུམ་མི་དམིགས་པའི་ཚུལ་ཁྲིམས་རེད། ལ་སོགས་པ་དེ་ཚོ་ཐམས་ཅད་ཀྱང་ཤེས་རབ་ཀྱིས་རྩིས་ཟིན་པའི་སྒོ་ནས་ནི་འཁོར་གསུམ་མི་དམིགས་པའི་སྦྱིན་པ་ཚུལ་ཁྲིམས་ཡོང་གི་ཡོད་རེད། ལོ་ལོ་ཇུ་ལོ་མང་ཚོགས་ནས་སྦྱིན་པ་སྦྱིན་བྱ་དང་པོ་གཏོང་ཕོད་རོགས། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། གསུངས་པ་ལྟར་ལ་ཕྱག་རྒྱ་ཆེན་པོ་ནི་འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཅེས་བསྟན། གང་ལྟར་ཕར་ཕྱིན་ངོ་མ་ནི་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ། དེ་གསུང་གི་ཡོད་རེད། གང་ལྟར་ཡང་ཕར་ཕྱིན་དང་པོ་ལྔ་པོ་དེ་ཕ་རོལ་ཏུ་ཕྱིན་པ་ཞེས་པའི་མིང་ཐོབ་དགོས་པའི་རྒྱུ་མཚན་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་པའི་རྒྱུ་མཚན་གྱིས་མིང་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ཕར་ཕྱིན་དྲུག་གི་ནང་ནས་གཙོ་ཆེ་ཤོས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་པ་རེད། སྤྱོད་འཇུག་གི་ནང་དུ་ཡན་ལག་དེ་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ནས་གསུངས་ཡོད། དེ་བ་ནང་བཞིན་མངོན་པ་མཛོད་ཀྱི་ནང་དུ་སློབ་དཔོན་ཉིད་ཀྱིས་ཆོས་རྣམས་རབ་ཏུ་རྣམ་དཔྱད་མེད་པར་ཉོན་མོངས་གང་ཕྱིར་ཉེ་བར་ཞི་བར་བྱེད་པའི་ཐབས་མེད་ལ། ཆོས་ལ་རྣམ་དཔྱོད་ཀྱི་ཤེས་རབ་མེད་ན་ཉོན་མོངས་ཞི་བར་བྱེད་པའི་ཐབས་མེད་པ་དེ་འདྲ་གསུངས་ཡོད་རེད། དེ་ག་ནང་བཞིན་དབུ་མ་འཇུག་པའི་ནང་དུ་སློབ་དཔོན་ཟླ་བ་གྲགས་པས་ཇི་ལྟར་ལོང་བ་ཚོགས་མིན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདོད་པ་ཡི། མྱུར་དུ་ཁྲིད་པ་དེ་བཞིན་འདི་ཡང་། མི་ཉམས་ཡོན་ཏན་བླངས་ནས་ཉམས་ཉེས་འགྲོ། མདོར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་མིག་དང་འདྲ་བ་རེད། དེ་ནས་ཕར་ཕྱིན་གཞན་ལྔ་པོ་དེ་མིག་མེད་པའི་ལོང་བ་ལྟ་བུ་རེད། དེ་ཡིན་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཐམས་ཅད་ཀྱི་ནང་གལ་ཆེ་ཤོས་དེ་ཡིན་པ་གསུང་གི་ཡོད། དེ་ག་ནང་བཞིན་དབུ་མ་བཞི་བརྒྱ་པའི་ནང་དུ་སློབ་དཔོན་འཕགས་པ་ལྷས་མཐོང་དང་མ་མཐོང་ཡོན་ཏན་རྣམས་ཀུན་གྱི་རྩ་བ་ཤེས་རབ་ཡིན་ཟེར་ནས་གསུངས་ཡོད། གང་ལྟར་ཡང་དེ་ནི་བསྟན་བཅོས་མང་པོའི་ནང་དུ་ཆོས་ཀྱི་ཡོན་ཏན་གཉིས་དང་ལྡན་པའི་བསྟན་བཅོས་ཚད་ལྡན་མང་པོའི་ནང་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གལ་ཆེ་ཤོས་ཡིན་པ་གསུང་གི་ཡོད་རེད། དེ་ཚོ་ཐམས་ཅད་ཀྱང་སངས་རྒྱས་ཀྱི་བཀའ་ལ་གཞི་བཞག་ནས་ན་ཡང་ན་མདོ་ལ་གཞི་བཞག་ནས་གསུང་གི་ཡོད་རེད། དེ་ཡིན་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཕར་ཕྱིན་ཐམས་ཅད་ཀྱི་ནང་ནས་གཙོ་བོ་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ཕ་རོལ་ཏུ་ཕྱིན་པའི་ཡེ་ཤེས་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་ཉམས་ལེན་དམིགས་བསལ་ཅན་བྱེད་པ་གསུང་གི་ཡོད་རེད། དབྱེ་ན་དེ་ནི་དྲུག་ཡོད་པ་གསུང་གི་ཡོད་རེད། སྤྱིར་བཏང་སྐབས་རེ་ཐབས་ཀྱི་ཕ་རོལ་ཕྱིན་པ། སྨོན་ལམ་གྱི་ཕ་རོལ་ཕྱིན་པ། སྟོབས་ཀྱི་ཕ་རོལ་ཕྱིན་པ་དེ་འདྲ་ཡོད་རེད། ཡིན་ན་ཡང་ཚུར་བསྡུས་ན་ཕར་ཕྱིན་དྲུག་ནང་དུ་མ་འདུས་པ་ཡོད་མ་རེད། ཕར་ཕྱིན་10་དེ་ཡང་ཕར་ཕྱིན་10་ཡི་ཆེ་བ་དེ་མ་གཏོགས་ཕར་ཕྱིན་10་ལས་ལོགས་སུ་ཡོད་ཕར་ཕྱིན་བདུན་པ་དང་བརྒྱད་པ་ལ་སོགས་པ་དེ་འདྲ་ཡོད་མ་རེད། ཕར་ཕྱིན་གྱི་བདུན་པ་བརྒྱད་པ་དགུ་པ་10་པ་དེ་ཚོ་ཡང་ཚུར་བསྡུས་ན་ཕར་ཕྱིན་དྲུག་གི་ནང་དུ་འདུས་ཐུབ་ཀྱི་ཡོད་རེད། སྤྱིར་བཏང་ཕར་ཕྱིན་དེ་ཚོ་གི་ཁྱད་ཆོས་མདོ་སྡེ་རྒྱན་ནང་དུ་ཁྱད་ཆོས་བཞི་དང་ལྡན་པའི་གསུངས་ཡོད་པ། སྦྱིན་པ་མི་མཐུན་ཕྱོགས་སྙོམས་དང་། རྣམ་པར་མི་རྟོག་ཡེ་ཤེས་དང་། འདོད་པ་ཐམས་ཅད་ཡོངས་རྫོགས་ཕྱིར། སེམས་ཅན་རྣམ་སྨིན་ཆེ་རྣམ་གསུམ་ཟེར་ནས་ཁྱད་ཆོས་བཞི་ཞེས་གསུངས་ཡོད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་ཁྱད་ཆོས་བཞི། དེ་ནང་བཞིན་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ལ་སོགས་པ་དེ་ཚོ་ལ་ཡང་ཁྱད་ཆོས་བཞི་ཞིག་དེ་ཚོ་སྦྱར་ནས་གསུང་གི་ཡོད་རེད། དེ་ནས་ད་ལྟ་དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་མཚན་ཉིད་བཞི་ཟེར་ཡ་རེད། དང་པོ་སྦྱིན་པ་མི་མཐུན་ཕྱོགས་ཉམས་དང་། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་དེ་སེར་སྣ་ཡིན་པ་རེད། སེར་སྣ་ཉམས་པ་དེ་དང་བྲལ་བར་བྱེད་པ། རྣམ་པར་མི་རྟོག་ཡེ་ཤེས་ལྡན་ཞེས་པའི་ཁྱད་ཆོས་གཉིས་པ་དེ། ཆོས་བདག་མེད་པར་རྟོགས་པའི་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ། བདག་མེད་རྟོགས་པའི་ཤེས་རབ་དང་ལྡན་པ་དེ་ཁྱད་ཆོས་གཉིས་པ། དེ་ནས་འདོད་པ་ཐམས་ཅད་ཡོངས་རྫོགས་བྱེད་ཞེས་པ་ཁྱད་ཆོས་གསུམ་པ་དེ་གང་བསྟན་ཡོད་ཟེར་ན། གང་ཅི་འདོད་པ་ཐམས་ཅད་སྦྱིན་པས་ན་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ། འདོད་དོན་ཐམས་ཅད་འགྲུབ་པར་བྱེད་པ། དེ་ནས་སེམས་ཅན་རྣམ་སྨིན་ཆེ་རྣམ་གསུམ་ཞེས་པ་དེ། འཇིགས་པས་འཁོར་ལོ་བསྡུས་ནས་ཐེག་པ་གསུམ་གྱི་སྐལ་བ་ཇི་ལྟ་བ་བཞིན་སྨིན་པར་བྱེད་པ་དེ། འོ་ན་གདུལ་བྱ་རང་རང་སོ་སོ། དེ་ཚོ་རང་རང་སོ་སོའི་ཐེག་པ་གསུམ་ལ་འགོད་པ་དེ་ཁྱད་ཆོས་བཞི་པ་ཡིན་པ་གསུང་གི་ཡོད་རེད། དེ་ནང་བཞིན། ཁྱེད་ཀྱི་འཇིགས་པའི་སྐབས་སུ་ཕྱིན་པ་ལ་ཡོད་པའི་ཁྱད་ཆོས་བཞི་དེ་དེ་ནས་རིགས་བསྒྲེས་ནས་ཚུལ་ཁྲིམས་དང་བཟོད་པ་བརྩོན་འགྲུས་ལ་སོགས་པ་དེ་ཚོ་ལ་ཡང་རིགས་བསྒྲེས་ནས་སྦྱར་ནས་འགྲིག་གི་ཡོད་རེད། དཔེར་ན། ཚུལ་ཁྲིམས་མི་མཐུན་ཕྱོགས་ཉམས་དང་། རྣམ་པར་མི་རྟོག་ཡེ་ཤེས་དང་། འདོད་པ་ཐམས་ཅད་ཡོངས་རྫོགས་ཏེ། སེམས་ཅན་རྣམས་ཀྱི་བྱམས་པ་གསུམ། དེ་ནང་བཞིན་བཟོད་པ་མི་མཐུན་ཕྱོགས་ཉམས་དང་། རྣམ་པར་མི་རྟོག་ཡེ་ཤེས་ནས། འདོད་པ་ཐམས་ཅད་ཡོངས་རྫོགས་ཏེ། སེམས་ཅན་རྣམ་སྨིན་ཆེ་རྣམས་གསུམ་ལ་སོགས་པ་དེ་རིགས་སྒོ་ནས་རིགས་བསྒྲེས་སྦྱར་ནས་གསུངས་ན་འགྲིག་གི་ཡོད། རིགས་བསྒྲེས་སྦྱར་ན་འགྲིག་གི་ཡོད་རེད། གང་ལྟར་ཕར་ཕྱིན་དྲུག་པོ་དེ་ལྟར་དེ་ཐམས་ཅད་ལ་ཡང་ཁྱད་ཆོས་བཞི་བཞི་དང་ལྡན་པ་དགོས་ཀྱི་ཡོད་རེད། སྤྱིར་བཏང་སྦྱིན་པའི་ཕ་རོལ་ཕྱིན་པ་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་སོ་སོ་ཚུལ་ཁྲིམས་ལ་སོགས་པ་དེ་ཚོ་ཡང་ཞེ་དྲག་གི་གལ་ཆེན་པོ་ཡིན་པ་གསུངས་ཡོད་རེད། དབུ་མ་འཇུག་པའི་ནང་དུ་སོ་སོ་སྐྱེ་བོ་རྣམས་དང་སངས་རྒྱས་དང་། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་དང་། རྒྱལ་སྲས་རྣམས་ཀྱིས་ངེས་པར་ལེགས་པ་དང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། མངོན་མཐོ་དང་ངེས་ལེགས་ཀྱི་རྒྱུ་ཚུལ་ཁྲིམས་ལས་གཞན་མེད་པ་ལ་སོགས་པ་དེ་འདྲ་གི་གལ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་གསུང་གི་ཡོད་རེད། དེ་ནི་རྒྱུ་དང་མི་རྒྱུའི་རྩྭ་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཞེས་གསུངས་ཡོད་རེད། དེ་ག་ནང་བཞིན། ཚུལ་ཁྲིམས་དང་བསམ་པའི་རིག་པ་ལ་ནི་རབ་ཏུ་སྦྱོར་ཞེས་པའི་གནས་སྐབས་སུ་ཤིན་ཏུ་ཚུལ་ཁྲིམས་རྣམ་པ་ཐམས་ཅད་ཡོད་དགོས་པ་ཞིག་གསུང་གི་ཡོད། དེ་ཡིན་དུས་ཚུལ་ཁྲིམས་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་གསུང་གི་ཡོད་རེད། དེ་ག་ནང་བཞིན་བཟོད་པ་དེ་ཡང་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། སྤྱོད་འཇུག་ནང་དུ་གང་ཞིག་སྦྱིན་པའི་མཆོག་བརྩོན་པ། དེ་ནི་འདི་དང་གཞན་དུ་བདེ། ཞེས་གསུངས་ཡོད་རེད། བཟོད་པ་སྒོམ་པའི་ཕན་ཡོན་དེ་འདྲ་ཞིག་བསྟན་ཡོད་རེད། འོ་ནི། བཟོད་པའི་མི་མཐུན་ཕྱོགས་ཁོང་ཁྲོ་ལ་ཉེས་པ་ཆེན་པོ་ཡོད་པ་གསུངས་ཡོད་རེད། བསྐལ་པ་སྟོང་དུ་བསགས་པ་ཡི་བསོད་ནམས་བདེ་གཤེགས་མཆོག་ལ་སོགས། རྒྱལ་སྲས་ཕན་ཡོན་ཐེག་ཀུན་ཏེ། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེས་གསུངས་ཡོད་རེད། དེ་ནས་དབུ་མ་འཇུག་པའི་ནང་དུ་བསྐལ་པ་བརྒྱ་བསགས་པའི་དགེ་བ་དེ་ཁོང་ཁྲོ་འཇོམས་པ་རེད། དབུ་མ་འཇུག་པའི་སྐབས་སུ་སྤྱོད་འཇུག་གི་ནང་དུ་བསྐལ་པ་སྟོང་དུ་བསགས་པའི་དགེ་བ་དེ་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་དུ་གསུངས་ཡོད་རེད། ཡིན་ན་ཡང་དེ་གཉིས་ཕན་ཚུན་འགལ་བ་ཡོད་མ་རེད། བསྐལ་པ་སྟོང་དུ་བསགས་པ་ཟེར་མཁན་དེ། ཉམས་རྟོགས་དམན་པ་ཅིག་གིས་ཡང་མི་དཀྱུས་མ་ཅིག་གིས་ཉམས་རྟོགས་ཡོད་མཁན་ལ་ཡང་ཁོང་ཁྲོ་ལངས་ན་བསྐལ་པ་སྟོང་དུ་བསགས་པའི་སྡིག་པ་འཇོམས་པ། དེ་ནི་ཡུལ་མཆོག་དམན་གྱི་ཁྱད་པར་གྱི་ཐོག་ནས་དང་། དེ་ག་ནང་བཞིན་ཁོང་ཁྲོ་སྐྱེ་མིན་གྱི་གང་ཟག་དང་ཡུལ་མཆོག་དམན་གྱི་ཁྱད་པར་དེ་འདྲའི་ཁྱད་པར་ཐོག་ནས་བསྐལ་པ་སྟོང་དང་བསྐལ་པ་བརྒྱ་བསགས་པའི་དགེ་བ་འཇོམས་པ་དེ་འདྲ་གསུངས་ཡོད་རེད། དེ་ནས་བརྩོན་འགྲུས་ཡང་གལ་ཆེན་པོ་ཡིན་པ་གསུངས་ཡོད། བརྩོན་འགྲུས་དེ་ཡོན་ཏན་ཐམས་ཅད་ཀྱི་གཞི་མ་ལྟ་བུ་གསུངས་ཡོད་པ། ཡོན་ཏན་མ་ལུས་བརྩོན་འགྲུས་རྒྱས་པས་ཤིང་། བསམ་བློ་ལ་ཚོགས་ནི་གཉིས་ཀྱི་རྒྱུ། ཡོན་ཏན་ཐམས་ཅད་བརྩོན་འགྲུས་ཀྱི་རྗེས་སུ་འགྲོ་བ་ཡོད་པ་གསུང་གི་ཡོད། དེ་བརྩོན་འགྲུས་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་ལས། དེ་ག་ནང་བཞིན་བསམ་གཏན་ཡང་གལ་ཆེན་པོ་ཡིན་པ། བསམ་གཏན་དེ་དམིགས་པ་ལ་རྩེ་གཅིག་ཏུ་གནས་པ། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་སེམས་ནི་རྣམ་པར་གཡེང་བ་ཉིད། ཉོན་མོངས་མཆེ་བའི་ཕྲག་ན་གནས། རྣམ་གཡེང་སྒོམ་ནས་གནས་པ་ཡིན་ན་ཉོན་མོངས་པའི་མཆེ་བའི་ཕྲག་ན་གནས་ཀྱི་ཡོད་རེད། ཉོན་མོངས་པའི་མཆེ་བའི་ཕྲག་ལས་ཐར་དགོས་པ་ན་དེ་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་བསམ་གཏན་དེ་ངེས་པར་དུ་དགོས་ཀྱི་ཡོད་པ་དེ་འདྲ་གསུངས་ཡོད་རེད། དེ་ནི་ཤེས་རབ་གོང་དུ་ཞུས་པ་ནང་བཞིན་གལ་ཆེན་པོ་ཡིན་པ་མདོར་ན། རང་རང་སོ་སོའི་ཁྱད་ཆོས་རེ་རེ་བྱས་ནས་གསུང་གི་ཡོད་རེད། གང་ལྟར་མདོར་ན་གལ་ཆེ་ཤོས་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་པ་རེད། དེ་ནས་འདི་ལ་ཕར་ཕྱིན་དྲུག་ནས་དཔེར་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལྟ་བུ་ཉམས་སུ་ལེན་པའི་སྐབས་སུ་ཆགས་པ་བདུན་དང་བྲལ་བ་ཞིག་དགོས་ཀྱི་ཡོད་རེད། མདོ་སྡེ་རྒྱན་གྱི་ནང་དུ་མ་ཆགས་མི་ཆགས་ཆགས་པ་མེད། ཆགས་པ་ཉིད་ཀྱང་མ་ཡིན་ཏེ། མ་ཆགས་མི་ཆགས་ཆགས་པ་མེད། ཞེས་གསུངས་ཡོད་རེད། ཆགས་པ་བདུན་དང་བྲལ་བ་དེ་འདྲ་གལ་ཆེན་པོ་རེད། ཆགས་པ་བདུན་ཟེར་ན། སྦྱིན་པ་བཏང་བའི་གནས་སྐབས་སུ་དཔེར་ན། སོ་སོའི་ལོངས་སྤྱོད་ལ་མ་ཆགས་པ་ཞིག་དགོས་ཀྱི་ཡོད་རེད། སོ་སོའི་ལོངས་སྤྱོད་ལ་མ་ཆགས་པ། སེར་སྣ་མེད་པ་ཞིག་དགོས་ཀྱི་ཡོད་རེད། དང་པོ་དེ་མ་ཆགས་པ་དང་པོ་ཆགས་པ། ཆགས་པ་དང་བྲལ་བ་དང་པོ། གཉིས་པ་དེ་ཕྱི་ཕྱོགས་ལ་མི་ཆགས་པ། ཕྱི་ཕྱོགས་ལ་མི་ཆགས་པ་ཟེར་དུས་ད་དང་པོ་དེ་རིང་སྤྲད་དགོས་སམ། ཡང་རྗེས་ལ་ད་དེ་རིང་སྤྲད་ཀྱི་མེད་སང་ཉིན་སྤྲད་དགོས་སམ་དེ་འདྲའི་བར་ཕྱིར་འགྱངས་བྱས་པ་ཡིན་ན། དེ་ལ་ཡང་དེ་གཉིས་པ་རེད། དེ་ལ་སྤྱོད་འཇུག་ནང་དུ་གསུངས་ཡོད་པ། དངོས་པོ་ཕངས་པ་ཅུང་ཟད་ལའང་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱ། མི་གང་སྦྱིན་པར་མི་བྱེད་པ་དེའང་ཡི་དྭགས་འགྱུར་གསུངས་ལ། ཞེས་གསུངས་ཡོད་དེ། ཕྱི་ཕྱོགས་ལ་ཆགས་པ་དེ་ཡང་ཉེས་པ་ཡིན་པ་གསུངས་ཏེ། ལྷག་པར་དུ་དགོན་པར་ཕུལ་ཡས་ཀྱི་སྐྱབས་རྟེན་དངོས་རྟེན་ལ་སོགས་པ་དེ་ཚོ་ལམ་སང་ལམ་སང་ཕུལ་དགོས་ཡོད་མ་གཏོགས། དེ་རིང་ཕུལ་ཡས་དེ་སང་ཉིན་ཕུལ། སང་ཉིན་ཕུལ་ཡས་དེ་གནངས་ཉིན་ཕུལ། དེ་འདྲ་ཕར་འགྱངས་འགྱངས་སོང་བ་ཡིན་ན་སོ་སོ་ལ་ཉེས་པ་ཡོང་གི་རེད། དེ་ཚོ་མ་འགྱངས་པར་ལམ་སང་ལམ་སང་ཕུལ་དགོས་ཡ་དེ་ཚོ་ གལ་ཆེན་ཆགས་ཡོད། གང་ལྟར་ཡང་ཆགས་པ་གཉིས་པ་དེ་ཕྱི་ཕྱོགས་ལ་ཆགས་པ་ཅིག་ཡིན་པ། ཕྱི་ཕྱོགས་ལ་ཆགས་པ་ཟེར་དུས་དེ་རིང་མི་དགོས་ན་སང་ཉིན་དགོས་ངེས་སམ། སང་ཉིན་དགོས་ཡ་ལ་ཆགས་པ། དེ་རིང་དགོས་ཡ་ཆགས་པ། སང་ཉིན་དགོས་ངེས། སང་ཉིན་དགོས་ཡ་སང་ཉིན་དགོས། དེ་འདྲའི་ཕྱི་ཕྱོགས་ལ་ཆགས་པ་དེ་དང་བྲལ་བ་ཞིག་དགོས་ཀྱི་ཡོད་རེད། དེ་ནས་གསུམ་པ་དེ་ཚོགས་པར་འཛིན་པ་ལ་ཆགས་པ་དེ་དུས། ད་ངས་སྦྱིན་པ་བཏང་བ་ཡིན། ད་འགྲིག་སོང་། ད་སྦྱིན་པ་བཏང་དགོས་མེད་བསམ་བསམ། ད་འགྲིག་སོང་བསམ་བསམ། དེ་ཚོགས་པར་འཛིན་པ་ལ་ཆགས་པ། དེ་གསུམ་པ། དེ་ནས་བཞི་པ་དེ། ངས་ཕར་སྦྱིན་པ་བཏང་གི་ཡིན། དེའི་ལན་ལ་ང་ལ་འདི་ལས་ཡག་ཙམ་ཚུར་ཐོབ་མ་བསམ་ནས་དེ་འདྲའི་རེ་བ་བརྒྱབ་པ་ཡིན་ན། དེ་ལན་ལ་རེ་བ་ཟེར་གི་ཡོད་རེད། དེ་ལན་ལ་རེ་བ་ཆགས་པ་དེ་ནི་ཆགས་པ་བཞི་པ་ཡིན་པ། ངས་ཕར་སྦྱིན་པ་ཆུང་ཆུང་ཡིན་པ། ཚུར་དེ་ལས་མང་ཙམ་ཅིག་ཐོན་ཡག་གི་རེ་བ་བརྒྱབ་པ་ཡིན་ན་དེ་ལན་ལ་ཆགས་པ། དེ་ནས་ལྔ་པ་དེ་རྣམ་སྨིན་གྱི་རེ་བ་ལ་ཆགས་པ་ཟེར་དུས། ངས་སྦྱིན་པ་བཏང་ནས་ང་ལ་སྦྱིན་པའི་འབྲས་བུ་ཡག་པོ་ཞིག་མང་པོ་ཐོབ་རོགས་བྱེད་ན་བསམ་བསམ། དེ་འདྲའི་གི་རེ་བ་ལ། རྣམ་སྨིན་གྱི་འབྲས་བུ་ཐོབ་ཡག་གི་རེ་བ་ལ་ཆགས་པ་དེ་ལྔ་པ་ཡིན་པ། དེ་ནས་དྲུག་པ་དེ་མི་མཐུན་ཕྱོགས་སྲེད་ལེན་བག་ལ་ཉལ་བྱུང་། མི་མཐུན་ཕྱོགས་དེ་ལ་མི་ཆགས་པ་དགོས་ཀྱི་ཡོད་རེད། དེ་ཆགས་པ་དྲུག་པ་དང་བྲལ་བ་དེ་དེ་འདྲ་ཞིག་ལ་གསུང་གི་ཡོད་རེད། ད་ལྟ་མི་མཐུན་ཕྱོགས་སེར་སྣ་ལ་མ་ཆགས་པ། སེར་སྣ་མ་བྱས་པ། སེར་སྣའི་བག་ཉལ་བཅོམ་ནས་མི་མཐུན་ཕྱོགས་དེ་དག་ལ་མི་ཆགས་པ་ཞིག་དགོས་ཀྱི་ཡོད་རེད། ཆགས་ན་དེ་ཆགས་པ་དྲུག་པ་དེ་ཡིན་པ། དེ་ནས་བདུན་པ་དེ་ཐེག་པ་དམན་པ་ཡིད་ལ་བྱེད་པའི་གཡེང་བ་དང་འཁོར་གསུམ་དུ་རྣམ་པར་རྟོག་པའི་གཡེང་བ་ལ་ཆགས་པ། དེ་ལྟར་འཁོར་གསུམ་གྱི་རྣམ་པར་རྟོག་པའི་གཡེང་བ་ལ་ཆགས་པ་དེ། སོ་སོ་སྐྱེ་བོའི་སྐབས་སུ་དེ་འདྲའི་ཆགས་པ་དང་བྲལ་བ་དཀའ་ལས་ཁག་པོ་རེད། དེས་ན་ཡང་མ་འོངས་པ་ལ་དེ་འདྲའི་བྱེད་དགོས་ཀྱི་ཡོད་རེད། ཆགས་པ་བདུན་པ་དང་བྲལ་བ་ཡང་བྱེད་དགོས་ཀྱི་ཡོད་རེད། གང་ལྟར་མདོ་སྡེ་རྒྱན་ལས། བྱང་ཆུབ་སེམས་དཔའི་སྦྱིན་པ་ནི། མ་ཆགས་མི་ཆགས་ཆགས་པ་མེད། ཆགས་པ་ཉིད་ཀྱང་མ་ཡིན་ཏེ། མ་ཆགས་མི་ཆགས་ཆགས་པ་མེད། ཞེས་གསུངས་པ་ནང་བཞིན་ཆགས་པ་བདུན་དང་བྲལ་བ་ཞིག་དགོས་ཀྱི་ཡོད། དེ་ནང་བཞིན་ཕར་ཕྱིན་ལྷག་མ་ལྔ་པོ་དེ་དག་ལ་ཡང་ཆགས་པ་བདུན་དང་བྲལ་བའི་སྒོ་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད། སྤྱིར་བཏང་སྦྱིན་པ་བཏང་བ་ཡིན་ན་ཕན་ཡོན་རེད། ཡིན་ན་ཡང་སྦྱིན་པ་བཏང་ཚད་ཐམས་ཅད་ཡག་པོ་ཡིན་པའི་ཁྱབ་པ་ཡོད་མ་རེད། སྦྱིན་པ་ལ་ཡང་མ་དག་པའི་སྦྱིན་པ་དང་དག་པའི་སྦྱིན་པ་གཉིས་གསུང་གི་ཡོད་རེད། ཆོས་ཀྱི་ས་བོན་གྱི་དུག་གསུམ་ར་བའི་ནང་དུ། ཕྱག་དང་ཁྲུས་དང་མཚོན་ཆ་དང་། གཞན་གྱི་ལོངས་སྤྱོད་སྟེར་བ་དང་། བསོད་ནམས་ཆུང་བ་སྟེར་བ་དང་། མཆོག་གི་ནང་ནས་མཆོག་མིན་ལ། སྟེར་སོགས་མདོ་ལས་བཀག་པས་ན། མ་དག་པ་ཡི་སྦྱིན་པ་ཡིན། དཔེར་ན། ཆང་གི་སྦྱིན་པ་བཏང་བ་ཡིན་ན། སྦྱིན་པ་ཡང་དག་པ་མ་རེད། མ་དག་པའི་སྦྱིན་པ་རེད། ད་ནང་བཞིན་སེམས་ཅན་བསད་མཁན་ཤན་པ་གཅིག་ལ་སེམས་ཅན་སྦྱིན་པ་བཏང་བ་ཡིན་ན་ཁོ་རང་སྦྱིན་པ་ཡང་དག་པ་མ་རེད། སྦྱིན་པ་མ་དག་པ་རེད། གང་ཡིན་ཟེར་ན། ཤན་པ་ལ་སེམས་ཅན་སྦྱིན་པ་བཏང་བ་ཡིན་ན་ཤན་པ་གིས་སེམས་ཅན་དེ་བསད་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཤན་པ་ལ་སེམས་ཅན་སྦྱིན་པ་བཏང་ཡ། དེ་ག་ནང་བཞིན་ཆང་ལ་སྦྱིན་པ་བཏང་ཡ། མི་བསད་ཡ་ཆེད་དུ་གྲི་སྦྱིན་པ་བཏང་ཡ། དུག་སྦྱིན་པ་བཏང་ཡ། སོ་སོ་གི་ཅ་ལག་མ་ཡིན་པ་མི་གཞན་གྱི་ཁ་ནས་རྐུན་མ་བརྐུས་ནས་གཞན་ལ་སྦྱིན་པ་བཏང་བ་ལ་སོགས་པ་དེ་ཚོ་དེ་ནས་སྦྱིན་པ་ཡང་དག་པ་མ་རེད། དེ་སྦྱིན་པ་ཡང་དག་པ་ག་རེ་བྱས་ལ་ཟེར་གྱི་ཡོད་ཟེར་ན། དཔེར་ན། མི་སྐྱོ་བོ་གྲང་ནས་བསྡད་མཁན་ཚོ་ལ་དུག་ལོག་སྦྱིན་པ་བཏང་ཡ། ཁ་ལག་ཟ་རྒྱུ་མེད་བཏུང་རྒྱུ་མེད་དེ་ཚོ་ལ་ཁ་ལག་སྦྱིན་པ་བཏང་། བཏུང་ཡ་སྦྱིན་པ་བཏང་དེ་ཚོ་དེ་ནས་དངོས་གནས་དྲང་གནས་སྦྱིན་པ་ཡང་དག་པ་ཆགས་རེད། དེ་ཡང་ཀུན་སློང་རྣམ་པར་དག་པའི་སྒོ་ནས་བཏང་པ་ཡིན་ན་སྦྱིན་པ་ཡང་དག་པ་ཆགས་ཀྱི་ཡོད་རེད། དེ་ནི་སྦྱིན་པ་བཏང་ཡ་སྦྱིན་པ་བཏང་ཚད་ཐམས་ཅད་ཡག་པོ་མ་རེད། སྦྱིན་པ་བཏང་ཡ་དང་ཡག་པོ་དང་སྡུག་ཅག་གཉིས་ཡོད་རེད། དུག་དང་ཆང་དང་ཤ་སྦྱིན་པ་བཏང་ཡ་དང་། གྲི་སྦྱིན་པ་བཏང་ཡ་དང་། ནི་ཤན་པ་ལ་སེམས་ཅན་སྦྱིན་པ་བཏང་བ་ལ་སོགས་དེ་ཚོ་སྦྱིན་པ་ཡང་དག་པ་མ་རེད་གསུངས་ནས། དེ་ཡིན་དུས་སྦྱིན་པ་བཏང་ཚད་ཡག་པོ་མ་རེད། སྦྱིན་པ་བཏང་ཡ་དང་ལ་གཉིས་ཡོད་རེད། ཡག་པ་ཞིག་དང་སྡུག་པ་ཞིག་གཉིས་ཡོད་རེད། དེ་ག་ནང་བཞིན་ཚུལ་ཁྲིམས་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་ཡང་དག་པ་དང་མ་ཡིན་པ་གཉིས་སུ་མི་གསུང་གི་ཡོད་རེད། ཉན་ཐོས་སྐྱེས་ཀྱི་སྡོམ་པ་ལ་ཐེག་པ་གཅིག་པུར་མཆོད་པ་དང་། དེ་བཞིན་ཐེག་ཆེན་ཉན་ཐོས་སུ་མཆོད་པ་ཚུལ་ཁྲིམས་མ་དག་པ། རང་ཉིད་ཚུལ་ཁྲིམས་སྲུང་ན་ཡང་ཚུལ་ཁྲིམས་ལ་ནི་ཕྱོགས་རིས་ཤིང་། གཞན་ལ་ཁྱད་གསོད་བྱེད་པ་ནི། མ་དག་པ་ཡི་ཚུལ་ཁྲིམས་ཡིན་ཟེར་ནས་གསུང་གི་ཡོད་རེད། དེ་ལ་སོགས་པ་ནི་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཐམས་ཅད་ལ་ཡང་མ་དག་པ་དང་ཡང་དག་པ་གཉིས་གཉིས་བྱས་ནས་གསུང་གི་ཡོད་རེད། ད་དེ་ཚོའི་གི་སྟེང་ནས་འགྲེལ་བཤད་ཞེ་དྲག་རྒྱས་པ་ཞུ་མ་དགོས་པ་བྱས། དེ་གང་ཅི་ཐམས་ཅད་ལ་ཡང་དག་དང་ལྟར་སྣང་གི་དབྱེ་བ་གཉིས་གཉིས་གསུང་གི་ཡོད་རེད། དེ་ནས་མངོན་མཐོ་དང་ངེས་ལེགས་གོ་འཕང་སྒྲུབ་པར་བྱེད་པ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་གྲངས་ངེས་ཀྱི་ཡོད་རེད། ཕར་ཕྱིན་དང་པོ་ཞིག་གིས་མངོན་མཐོ་སྒྲུབ་ཀྱི་ཡོད་རེད། སྦྱིན་པས་ལོངས་སྤྱོད་ཕུན་སུམ་ཚོགས་པར་བྱེད། ཚུལ་ཁྲིམས་ཀྱི་སྒོ་ནས་ལུས་ཀྱི་རྟེན་ཕུན་སུམ་ཚོགས་པ། དམ་ཆོས་ཀྱི་འཇིག་རྟེན་ཐོབ་ཡག་གི་རྒྱུ་གཙོ་བོ་དེ་ཚུལ་ཁྲིམས་རྣམ་པར་དག་པ་སྲུང་ཡག་དེ་ཡིན་པ། དེ་ཡིན་དུས་ཚུལ་ཁྲིམས་ཀྱི་འཇིག་རྟེན་ཕུན་སུམ་ཚོགས་པར་བྱེད། བཟོད་པས་འཁོར་ཕུན་སུམ་ཚོགས་པར་བྱེད། བརྩོན་འགྲུས་ཀྱིས་རྒྱལ་བའི་སྲས་ཐམས་ཅད་སྒྲུབ་པའི་བརྩོན་པ་ཕུན་སུམ་ཚོགས་པ། བཞི་པོ་དེ་གིས་མངོན་མཐོ་ཕུན་སུམ་ཚོགས་པར་སྒྲུབ་ཀྱི་ཡོད་རེད། དེ་ནས་བསམ་གཏན་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཉིས་ལ་བརྟེན་ནས་ངེས་ལེགས་སྒྲུབ་ཀྱི་ཡོད་རེད། ཡང་བསམ་གཏན་གྱི་ཐུན་དག་ཏུ་ཉམས་མྱོང་བ་དང་མི་འགྲོ་བར་བྱས། བསྲེ་ལྷད་ཀྱི་བྱ་བ་རྣམས་ཕྱིན་ཅི་མ་ལོག་པར་བྱེད་ཤེས་པའི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་བྱེད་ཀྱི་ཡོད་རེད། སྤྱིར་བཏང་ཕར་ཕྱིན་དྲུག་དེ། དེ་ནས་ཚོགས་གཉིས་ལ་བགོ་བཤའ་རྒྱག་དུས་བགོ་བཤའ་རྒྱག་སྟངས་སྤྱིར་བཏང་མི་འདྲ་བ་མི་འདྲ་བ་ཡོང་གི་ཡོད་ས་རེད། ཁོང་ཚོས་སྤྱོད་འཇུག་ནང་དུ། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་དེ་བསོད་ནམས་ཀྱི་ཚོགས། བསམ་གཏན་དང་ཤེས་རབ་དེ་ཡེ་ཤེས་ཀྱི་ཚོགས། བརྩོན་འགྲུས་དེ་གཉིས་ཀའི་ཐུན་མོང་གི་ཚོགས། དེ་འདྲ་གསུངས་ཡོད། སྤྱིར་བཏང་དེ་ལ་མཐའ་གཅིག་ཏུ་ངེས་པ་ཡོད་ས་མ་རེད། སྤྱིར་བཏང་གཞུང་མི་འདྲ་བ་ནང་ལ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གསུང་ཚུལ་འདོད་ཚུལ་མི་འདྲ་བ་དེ་འདྲ་ཕལ་ཆེར་ཡོང་གི་ཡོད་ས་རེད། ད་གཙོ་བོ་ས་དེ་ལྔ་པ། གསུམ་ན་ད་ཁ་ཐུག་བསྡུ་བའི་དངོས་པོ་བཞི། རང་བྱུང་རྡོ་རྗེ་མཚོན་གྱིས་འཛིན་དང་སྙེམས་པ་སྨྲ་བའི་འཁོར་འདོད་དང་། དོན་མཆོག་དམ་ཚིག་ཚུལ་བཞིན་ཤེས་པའི་མཐུས། ཞེས་གསུངས་པ་ནང་བཞིན་བསྡུ་བའི་དངོས་པོ་བཞི་དེ་གསུང་གི་ཡོད་རེད། བསྡུ་བའི་དངོས་པོ་བཞི་ཟེར་ན། ཟང་ཟིང་ཕུང་པོ་སྦྱིན་པ་བཏང་བ། སྐད་ཆ་སྙན་པ་བཤད་པ་དེ་གཉིས་པ། གཞན་དག་ཉམས་ལེན་བྱེད་བཅུག་པ་དེ་གསུམ་པ། གཞན་ལ་མིག་དཔེ་སྟོན་ཡ་ཆེད་དུ་སོ་སོའི་ཁ་ནས་བཤད་པ་ཙམ་མ་ཡིན་པར་སོ་སོའི་ཡིད་ཀྱང་ཉམས་ལེན་ཡག་པོ་བྱས་པ་དང་ཞིབ་པོ་དེ་ལ་བསྡུ་བའི་དངོས་པོ་བཞི་ཟེར་ནས་གསུང་གི་ཡོད་རེད། དེ་ནས་སྐྱོན་མེད་པ་ལ་འཇུག་པ་དང་ཟེར་ཏེ་ས་དང་པོ་ལ་འཇུག་པ། སྤྱིར་བཏང་ས་དང་པོ་ཟེར་དུས་འཁོར་བ་ལས་ཐར་ཚར་བ། ཉོན་མོངས་པའི་སྒྲིབ་པ་རྩད་ནས་བཅོམ་ཟིན་པ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་སྐྱེས་ཟིན་པ། བྱང་སེམས་འཕགས་པ་ཆགས་ཟིན་པ་ཟེར་ན་ད་དེའི་སྐབས་སུ་ཆགས་འགྲོ་གི་ཡོད་རེད། དེ་ནས་ས་དང་པོ་ལ་ཡོན་ཏན་112ཐོབ་ཀྱི་ཡོད་པ་གསུངས་ཀྱི་ཡོད་རེད། དབུ་མ་འཇུག་པའི་ནང་དུ་དེ་ལྟར་འདི་ནི་སངས་རྒྱས་བརྒྱ་རྟོགས་ཤིང་། དེ་དག་བྱིན་གྱིས་བརླབས་ཀྱང་དེ་ཡི་ཐོག་དེ་ཉིད་ཐོབ་ནས་བསྐལ་པ་བརྒྱ་ནས་བྱུང་བ་དང་ཕྱི་ཁ་ཚང་ཡང་ཡང་དག་རྫོགས་པར་འགྱུར་ཞེས་བྱ་བ་རྣམ་པར་འཇུག་པའི་དཔང་དུ་གཏོང་བྱེད་པའི་རྗེས་ལ་ཀུན་དགའ་དེ་ཡིས་ཀུན་ནས་གཡོ་ཞིང་སྨྲ་བ་ནི། དེ་བཞིན་དུ་ཚུལ་གྱིས་ནི་སངས་རྒྱས་120ཀྱང་བརྒྱ་ཕྲག་དག་ལ་ཇི་ལྟར་ཞུགས་པ་དང་འགྲོགས་ཀྱི་ཐ་སྙད་ཆོས་ཀྱི་སྒོ་ནས་ཡང་དག་རྗེས་སུ་མཐོང་བ་སོགས་རང་གི་ལུས་ལ་ལུས་ནས་ཀུན་ནས་སྟོན་པར་བྱེད་པ་ཡིན། ཨ་ཀྱེ་འཁོར་དང་བཅས་པའི་དེ་ཚོ་ལུས་ན་རེ་ཞིང་རྒྱ་ལ་སོགས་པ་རྒྱལ་བ་དག་དང་ཆོས་སམ་རྒྱལ་བའང་སྟེ་ཞེས་གསུངས་པ་ནང་བཞིན་ཡོན་ཏན་112དེ་ས་དང་པོ་ལ་ཐོབ་ཀྱི་ཡོད་པ་གསུང་གི་ཡོད་རེད། དེ་ནས་ས་གཉིས་པ་གསུམ་པ་ལ་སོགས་པ་དེ་ཚོ་ཡོན་ཏན་བརྒྱ་དང་སྟོང་དང་ལ་སོགས་པ་དེ་འདྲ་ཡང་ཡོན་ཏན་དེ་ཡང་གོང་ནས་གོང་དུ་འཕེལ་ཞིང་རྒྱས་པར་བྱེད་ཀྱི་ཡོད་རེད། གང་ལྟར་སྐྱོན་མེད་པར་འཇུག་པ་ས་ཆེན་པོ་ས་དང་པོ་ལ་འཇུག་པ། སེམས་ཅན་རྣམ་གཡེང་གཉིས་ཆ་དང་ཤེས་པ་དེ་ཉིད་ནི། མ་དག་ས་འབྲིང་ནང་ནས་ས་གཉིས་པ་ནས་ཡང་བདུན་པའི་བར་དུ་ཡིན་པ་གསུང་གི་ཡོད་རེད། སྤྱིར་བཏང་ཕར་ཕྱིན་དྲུག་ལ་བགོ་བཤའ་བརྒྱབ་པ་ཡིན་ན་ས་དང་པོ་དེ་གཙོ་བོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། གཉིས་པ་དེ་གཙོ་བོ་ཚུལ་ཁྲིམས་ཡིན་པ་དེ་འདྲ་ལ་སོགས་པ་གསུང་གི་ཡོད་རེད། སྤྱིར་བཏང་མ་དག་ས་བདུན་ལ། མཚན་འཛིན་ཡོད་པ་གསུང་གི་ཡོད་རེད། དེའི་ཕྱིར་ནས་མ་དག་པའི་ས་ཞེས་གསུང་གི་ཡོད་རེད། དག་པ་ས་གསུམ་ལ་མཚན་འཛིན་ལས་རིང་དུ་སོང་བ་དེ་འདྲ་ཡིན་པ་གསུང་གི་ཡོད་རེད། དེའི་ཕྱིར་ནས་དག་པ་ས་དག་པའི་ས་གསུམ་ཞེས་གསུང་གི་ཡོད་རེད། དེ་ནས་གཞུང་ཡོངས་སུ་སྦྱོང་བ་དང་ཞེས་པ་དེ་དེ་གི་མ་དག་པའི་ས་གསུམ་སྟོན་གྱི་ཡོད་རེད། གང་ལྟར་དག་པའི་ས་གསུམ། ས་བརྒྱད་པ་མི་གཡོ་བ། དགུ་པ་ལེགས་པའི་བློ་གྲོས། 10པ་ཆོས་ཀྱི་དོན་དུ་བྱེད་པའི་དག་པ་ས་གསུམ་དེ་སྟོན་གྱི་ཡོད་རེད། དེ་ནས། མི་གནས་མྱ་ངན་འདས་པ་དང་བྱང་ཆུབ་མཆོག་ཏུ་སྟོན་པའོ་ཞེས་པ་དེ་གིས། དེ་ནས་སངས་རྒྱས་ཀྱི་ས་སྟོན་གྱི་ཡོད་རེད། མི་གནས་མྱ་ངན་འདས་པ་དང་ཞེས་པ་དེ་གིས་སངས་རྒྱས་ཀྱི་ཡོན་ཏན་སྟོན་གྱི་ཡོད་ས་རེད། བྱང་ཆུབ་མཆོག་ཞེས་པ་དེ་གིས་སངས་རྒྱས་ཀྱི་མཛད་པ་སྟོན་གྱི་ཡོད་ས་རེད། སྤྱིར་བཏང་སངས་རྒྱས་ཀྱི་ཡོན་ཏན་དེ་བསམ་གྱིས་མི་ཁྱབ་པ་ཡིན་པ་རེད། དབུ་མ་འཇུག་པའི་ནང་དུ་སློབ་དཔོན་ཟླ་བ་གྲགས་པས་ནམ་མཁའི་པདྨོའི་འདབ་བཟང་ལྡོག་པར་མི་འགྱུར་ཏེ། དེ་ནི་ང་ཚོ་སེམས་ལ་ལྡོག་པར་འགྱུར་ཞེས་བྱ་བ་མ་དང་དེ་སངས་རྒྱས་ས་དང་སངས་རྒྱས་ཀྱི་ཡོན་ཏན་གང་དག་མཐའ་ཡས་པ་དེ་ལྡོག་པར་འགྱུར་ཞེས་གསུངས་པ་ནང་བཞིན། དཔེར་ན་བྱ་དེ་ནམ་མཁའ་ལ་འཕུར་བའི་འཕུར་གྱི་རེད། བྱ་ནམ་མཁའ་ལ་འཕུར་ནས་གང་འཚམ་སྐྱེས་ནས་བྱ་དེ་ས་ལ་བབས་ཀྱི་རེད། ཡང་ཞིང་ནང་ལ་བབས་ཀྱི་གང་འཚམ་བབས་ཀྱི་རེད། བྱ་དེ་བབས་པའི་གནས་སྐབས་སུ་བྱ་འཕུར་ས་མེད་ནས་ནམ་མཁའ་རྫོགས་ནས་བྱ་འཕུར་ས་མེད་པའི་རྒྱུ་མཚན་གྱིས་བྱ་དེ་ས་ལ་བབས་པ་མ་རེད། བྱ་དེ་བབས་པའི་རྒྱུ་མཚན་དེ་བྱ་འཕུར་ཡག་གི་ནུས་པ། བྱ་དེ་ནམ་མཁར་འཕུར་ཡག་གི་ནུས་པ་ཡང་ན་ཤུགས་དེ་རྫོགས་ནས་དེ་བྱ་དེ་མར་བབས་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་སོ་སོའི་སྐྱེ་བོ་ཚོ་གིས་སངས་རྒྱས་ཀྱི་ཡོན་ཏན་ལ་འགྲེལ་བཤད་རྒྱག་སངས་རྒྱས་ཀྱི་ཡོན་ཏན་དེ་གཞན་ལ་བཤད་དུས་གང་ལྟར་དེ་ནི་མཚམས་བཞག་གི་རེད། མཚམས་བཞག་དུས་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་བཤད་ཚར་བའི་ཡོན་ཏན་མཚམས་བཞག་པ་མ་ཡིན་པར་སོ་སོས་སངས་རྒྱས་ཀྱི་ཡོན་ཏན་ཐེ་ཚོམ་མ་གཏོགས་མ་བཤད་པའི་རྒྱུ་མཚན་གྱིས་དེ་མཚམས་བཞག་གི་ཡོད་རེད། གང་ལྟར་ནམ་མཁའ་ལ་མཐའ་མེད་པ་ནང་བཞིན་སངས་རྒྱས་ཀྱི་ཡོན་ཏན་ལ་ཡང་མཐའ་མེད་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་གསུང་གི་ཡོད་རེད། དེ་ནས། སངས་རྒྱས་ཀྱི་མཛད་པ་ཡང་སྤྱིར་བཏང་བསམ་གྱིས་མི་ཁྱབ་པ་ཡོད་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུར་མཚོན་པ་ཡིན་ན་མཛད་པ་གཙོ་བོ་12གསུང་གི་ཡོད་རེད། མདོ་རྒྱུད་བླ་མའི་ནང་དུ་ག་ནས་ག་ནས་འཁོར་བ་ལ་སྙིང་དུ་ཞུགས་པ་གང་ལ་སོགས་པའི་སྒོ་ནས་མཛད་པ་12་གསུང་གི་ཡོད་རེད། གང་ལྟར་ད་མདོར་བསྡུས་པ་ཡིན་ན་ཐུབ་པ་དགོངས་ས་དེ་དེ་ནས་སངས་རྒྱས་གོ་འཕང་ཐོབ་པ་ཞིག་རིག་ནས་གསུང་བ་ཅིག་གི་སངས་རྒྱས་ཀྱི་ཡོན་ཏན་བར་དུ་ས་ལམ་གྱི་རྣམ་གཞག་ཆ་ཚང་བ་ཅིག་གསུང་གི་ཡོད། ད་དེ་ཚོ་ཡང་ཤེས་ན་མི་ཤེས་ཡ་ཤེས་ཀྱི་མི་འདུག་ད་དེ་མཚམས་ས་དེ་ནི་ད་རིགས་གསུམ་སྤྱིའི་རྗེས་གནང་གི་སྒྲུབ་བྱ་ཅིག་ཡིན། སྒྲོལ་མ་གསུང་རོགས་གནང་།